ཨ་ནི་བོད་དོན་གླེང་སྟེགས་ཁང་ནང་གི་ད་ཨ་ནི་སྐབས་རིམ་པ་རེད། ཨ་ནི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་སློབ་སྟོན་པ་རྣམ་པ་ལྷན་རྒྱས་ལ་ཨ་ནི་ད་ད་ལྟ་ང་རང་ད་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཡོད་དུས་ཙམ་པ་ཨ་ནི་ས་གནས་ཀྱི་སྔ་དྲོའི་མཚམས་ནས་ཨ་ནི་རྣམ་པ་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གོང་དུ་དེ་ནས་ད་བོད་དོན་གླེང་སྟེགས་ཁང་དེའི་སྐབས་དང་པོ་ནས་བྱས་11པའི་བར་གྱི་ཨ་ནི་ཕྱག་ལས་གནང་པ་སྐུ་མགྲོན་རྣམ་པ། དེའི་ནང་ནས་དམིགས་བསལ་གྱི་རྣམ་པ་ཚོའི་ཕྱག་ལས། ཨ་ནི་དོན་གྱི་བདག་པོ་ད་ང་རང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་པ་དང་ཨ་ནི་མར་ག་རེ་ཕེབས་པ་ད་གང་ལྟར་ག་ལ་གང་འཚམ་ཅིག་མར་སྙན་སྒྲོན་གནང་སོང་། ཨ་ནི་དངོས་གནས་རྗེས་སུ་ཡི་རང་ཞུ་དགོས་ཡ་རེད་ཤག་ཨ་ནི་སླར་ཡང་ཐུགས་རྗེ་ཆེ། ང་རང་ད་དུས་མ་ཅིག་ཉལ་ཡོང་དུས་ཙམ་པ་སྐབས་བདུན་པ་དང་དགུ་པའི་ནང་ལ་ཡང་ཐེངས་མ་གཅིག་མཉམ་ཞུགས་ཞུ་མྱོང་འདུག་ད་ངས་བརྗོད་གཞི་དག་དེ་ཚོ་ག་རེ་ར་ཅིག་ཞུས་པ་ཡིན་ན་དྲན་གྱི་མི་འདུག་ཨ་ནི་ད་མདོ་དོན་ད་ག་རེ་ཞུ་འདོད་བྱུང་སོང་ན། ཨ་ནི་ཅིག་ད་དེང་དུས་ཀྱི་ཚན་རིག་གི་ད་ལག་རྩལ་ཡིན་ན་རེད། ཨ་ནི་ཅིག་གློག་ཀླད་དང་དྲ་རྒྱའི་དུས་རབས་དེ་འདྲ་ཅིག་ཐོག་ལ་ཨ་ནི་ཅིག་རྣམ་པ་ཚོའི་གླེང་སྟེགས་དེ་འདྲ་ཅིག་ཡོད་པ་དེ་ཨ་ནི་དངོས་གནས་ཅིག་ད་འཐབ་རྩོད་པ་བྱས་པ་ཡིན་ན་དམག་སེལ་བྱས་པ་ཡིན་ན་ཨ་ནི་མཚོན་ཆ་དང་ཡང་དེ་བ་ཅིག་ཤེས་ཡོན་དང་རིག་གཞུང་དང་དེ་འདྲས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་ཅིག་ལག་ཆ་ཡག་པོ་འོ་དེ་འདྲས་ཅིག་ཨ་ནི་ལྷག་པར་དུ་རྣམ་པ་ཚོས་ཡང་དེའི་ནང་ལ་ཅིག་སྐབས་སྐབས་སྤྱི་ཚོགས་ནང་ལོགས་ནས་ང་རང་ཚོའི་ད་དོན་གྱི་བདག་པོ་ཡང་དེ་འདྲས་མཚན་སྨད་ཞུ་མཁན་དེ་འདྲས་བྱུང་བའི་སྐབས་ལ་ཡང་སྐབས་དང་དུས་ལ་དེ་གདོང་ལེན་གནང་སྟངས་འོ་དེ་འདྲས་གནང་པ་དེ་ཚོ་ད་ད་ལྟ་རེ་རེ་བཞིན་ནས་ཞུ་མ་དགོས་པ་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་སྤྱི་ཚོགས་དྲ་རྒྱ་དེ་ཚོ་དེང་སང་ང་ཚོ་བེད་སྤྱོད་ཡག་པོ་བཏང་མ་ཐུབ་པ་ཡིན་ན་ཨ་ནི་ཡང་ཅིག་དམིགས་ཡུལ་ངེས་ཅན་བཟུང་སྟེ་ཉན། ཡང་ཅིག་ག་ལ་གང་འཚམ་གྱི་ཐོག་ནས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བཏང་བྱས་ང་རང་ཚོའི་སྤྱི་ཚོགས་དེ་དྭ་ཕྲུག་ཕུ་ཕྲུག་འདྲ་བཟོ་ཡག་གི་ནུས་པ་འདུག་བྱས་ཙང་གི་འདི་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོས་ཀྱི་ད་ཅིག་གླེང་སྟེགས་ཀྱི་སྒྲིག་གཞི་རེད། ཨ་ནི་སྐབས་གོང་མའི་རྣམ་པའི་ད་ཅིག་ཕྱག་བཞེས་རེད། དེ་འདྲ་ཅིག་བྱས་རྗེས་རྒྱུན་འཁྱོངས་ད་ལྟ་བར་དུ་གནང་བ་ཐུགས་རྗེ་ཆེ། མུ་མཐུད་ནས་ཨ་ནི་དུ་གནང་རོགས་བྱེད་ཞུ་གི་ཡིན། ད་རང་དེ་ན་མ་བཅས་ཅིག་ད་སྐུ་མགྲོན་གྱི་རྣམ་པ་ཚོའི་བརྒྱུད་རིམ་དང་དེ་བྱས་སྐབས་སུ་བབ་པ་ད་དེ་རིང་ང་རང་གི་མ་ལོ་རྒྱུས་དང་ང་རང་ལ་ཅིག་དེ་ནས་མ་ཆེ་བསྟོད་གནང་ཡ་དང་ཚོ་གནང་དུས་ཙམ་པ་ཨོ་ཅིག་ཨམ་ཅོག་ནང་ལ་མ་བསྡད་པ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་ད་དེ་རྣམ་པ་ཚོས་ག་ཟེར་དགོས་རེད། ཨ་ནི་ཅིག་གླེང་སྟེགས་ཀྱི་འགྲོ་སྟངས་རང་དང་འདྲ་བྱས་བྱས་ཨ་ནི་ཅིག་དུས་སྐབས་སུ་བབ་པའི་ང་རང་ལ་ད་ཅིག་ཆེ་བསྟོད་འདུག་ཚོད་ཏག་ཏག་མ་བསྡད་པ་རེ་ཅིག་འདུག་ཨ་ནི་ཡིན་པ་ཡིན་ནའི་ཁོ་རྣམ་པ་ཚོས་ད་གླེང་སྟེགས་ཀྱི་འགྲོ་སྟངས་རེ་ཅིག་ཡིན་དུས་ཙམ་པ་ལྷག་པར་དུ་ང་རང་འདི་ཐུགས་རྗེ་ཆེ་ཞུས་སོང་། ངས་སྐབས་དེ་དང་བསྟུན་ནས་ག་རེ་ཞུ་འདོད་བྱུང་ཟེར་ན་ད་རྣམ་པ་ཚོ་ཡིན་ན་ཨ་ནི་2011ནས་གསུངས་སོང་། ད་གང་ལྟར་སྐབས་དང་པོ་ནས་བྱས་ད་ལྟ་བར་དུ་ཨ་ནི་ཅིག་ས་གནས་ག་ས་ག་ལ་བཞུགས། ཨ་ནི་སོ་སོ་སོ་ཕྱག་ལས་འདྲ་མ་འདྲ་ཡོད་རེད། ཨ་ནི་དེ་འདྲ་ཅིག་བྱེད་དུས་ད་ལྟ་བར་དུ་ད་ག་ཟེར་དགོས་རེད་ཟེར་ན་ཨ་ནི་དང་བླངས་ཀྱི་ཐོག་ནས་ད་དུས་ཚོད་བཏོན་ཡག་མི་ལ་འབྲེལ་བ་བྱེད་ཡག་ད་དེ་འདྲ་གི་བེད་དེ་ད་གང་ལྟར་ཡང་ཨ་ནི་ཅིག་བླ་མེད་དང་བླངས་ཐོག་ནས་གནང་བ་རེད། ང་ཚོའི་ཚོར་བ་འདྲ་ཡིན་པ་ཡིན་ནའི་ད་ད་ལྟ་ཡང་ཅིག་འཇོན་ན་རེད་མ་འཇོན་ན་རེད་ཁོ་གཞུང་གི་ལས་བྱེད་ཅིག་ན་བཞུགས་བྱས་ད་ལྟ་དུ་བསྡད་པ་རེད། ཨ་ནི་ཅིག་གང་ཡིན་ཟེར་ན་ཨ་ནི་ཅིག་རྣམ་པ་ཚོས་ཨ་ནི་ཅིག་སྒེར་དངུལ་ད་དཔྱ་ཁྲལ་ལག་དེབ་དཔྱ་དངུལ་དེ་ཚོ་བསྡུས་པ་དེ་ཚོའི་ནང་ནས་ཨ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནང་ལ་བརྒྱ་ཆ་ད་ཅིག་ཆེན་པོ་ད་ཟིན་ཐུབ་ཀྱི་ཡོད་མ་རེད། དེ་ལས་དེ་ན་བརྒྱ་ཆ་1བཟུང་ཡོད་རེད། ཨ་ནི་དེའི་ནང་ནས་སྔོན་རྩིས་ནང་ནས་ད་ང་ཚོའི་གླ་ཆ་དེ་སྤྲད་ཡོང་དུས་ཙམ་པ་བྱས་ཙང་ཀ་ཨ་ནི་སྐབས་དེ་དང་བསྟུན་ནས་ཨ་ནི་ང་ཚོ་ལས་བྱེད་པ་ཡིན་པ་ཡིན་ནའི་ཨ་ནི་རྣམ་པ་ཚོས་ཅིག་ད་དཀའ་ལས་བརྒྱབ་པའི་ནང་གི་ད་ག་ཟེར་དགོས་རེད། ཅིག་སོ་སོ་གྲོས་བསྡུར་བྱས་བྱས་ཨ་ནི་དེའི་གི་དངུལ་ནང་ནས་ང་ཚོས་ཆ་ཤས་ཅིག་ལེན་ཡོང་དུས་ཙམ་པ་ཨ་ནི་ང་ཚོ་ཡིན་ན་ཅིག་མི་མང་ལ་ཞབས་འདེགས་ཞུ་མཁན་ཅིག་རེད་མི་ཤེས། ཨ་ནི་ཅིག་ག་ཟེར་དགོས་རེད། ང་རང་ཚོས་འཇོན་པ་དང་ཐུབ་པ་དང་ཨ་འདྲ་ཡིན་ན་ཡིན་དེ་ཡིན་ཟེར་མི་ཤེས། ཡིན་ འདི་ཞོར་འཕྲོས་ཅིག་ཞུ་འདོད་བྱུང་། ད་དེ་རིང་བརྗོད་གཞི་དེ་ཨ་ནི་ག་རེ་གསེར་ཁྲི་མངའ་གསོལ་དང་འབྲེལ་བ་ཡིན་དུས་ཙམ་པ། ད་དེའི་ཐོག་ལ་ཨ་ནི་ཅིག་ང་རང་ངོས་ནས་བྱས་ན་ད་ད་ལྟ་བར་དུ་93ནས་བྱས་ཨ་ད་དེའི་ལོ་རྒྱུས་ནང་གསུང་སྙན་སྒྲོན་གནང་པ་ནང་བཞིན་གཞུང་གི་ད་ལས་བྱེད་ནང་ཁོ་ཞབས་འདེགས་ཤིག་ཞུས་པ་རེད། ཨ་ནི་ད་ལྟ་བར་དུ་གི་ཨ་ནི་ལས་རྒྱུན་དེ་ཕལ་ཆེ་བ་འཛིན་སྐྱོང་དང་འབྲེལ་བའི་རེད་མི་ཤེས། ཡང་ཅིག་ཆེད་མངགས་ཉམས་ཞིབ་དང་ལོ་རྒྱུས་དང་འདི་འདྲའི་གི་འབྲེལ་བ་དེ་འདྲ་མེད་དུས་ཙམ་པ། ཨ་ནི་ཅིག་ཡང་དེ་རིང་འདི་ནས་མར་ཞུ་ཡག་དེ་ཅིག་ཆེད་མཁས་ལས་པ་དང་ལོ་རྒྱུས་སྨྲ་བ་གི་དེ་འདྲའི་གི་ཐོག་ནས་ད་ཞུ་ཡག་གི་སྤོབས་པ་ཡོད་མ་རེད། ག་རེ་ཟེར་ན་ཁོ་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་ཡིན་པ་ཡིན་ནའི་ཡང་ཁོ་ལས་ཞོར་དང་ཡང་སྐབས་རེ་སྐབས་རེ་ཅིག་གཞུང་གི་ད་ག་རེ་ཞིབ་འཇུག་སོགས་ར་འདི་འདྲས་ཀྱི་ཚོགས་ཆུང་སོགས་ར་འདི་ན་བསྐོ་བཞག་བྱས་བྱས། ཨ་ནི་འདི་འདྲས་ཀྱི་ཉམས་མྱོང་གི་ཐོག་གི་འདི་ཨ་ནི་དེ་རིང་ད་གསེར་ཁྲི་མངའ་གསོལ་དང་འབྲེལ་བ་འདི་རྣམ་པ་ཚོ་ཨ་ནི་ཅིག་མ་བཀའ་སློབ་གསུང་བཤད་འདི་འདྲས་ཀྱི་ངོ་བོ་མ་ཡིན་པའི་ཐོག་ནས་ཨ་ནི་སོ་སོ་དང་ད་ཅིག་འབྲེལ་བ་ཆགས་པའི་ཉམས་མྱོང་འདི་ཨ་ནི་རྣམ་པ་ཚོ་དུ་མཉམ་སྤྱོད་ཞུ་ཡ་རང་ཡིན་མི་ཤེས། ཨ་ནི་ཅིག་ཡང་དེ་ནས་མ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ཀོ་ག་སོགས་རེད། ད་དེ་ཨ་ནི་ཅིག་ཚད་མ་དང་ཨ་ནི་འདི་ཡིན་པས་དེ་ག་སོགས་རེད། ད་ཚད་མ་དང་ཨ་ནི་ཅིག་ཡང་དག་པ་དེ་འདྲ་ཀོ་ཡོང་སྲིད་པ་མ་རེད། ཡིན་པ་ཡིན་ན་འདི་ཕར་ཚུར་ཨ་ནི་ཀོ་བགྲོ་གླེང་བྱེད་ཡ་དང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཡང་རྣམ་པ་ཚོས་ཡང་ཅིག་མ་འོངས་པ་འདིའི་ཐོག་ལ་ཡང་ཀོ་ག་སོགས་རེད། ད་དེ་འདྲས་ཀྱི་ཡང་ང་རང་ལ་ཅིག་ད་ག་སོགས་རེད། འདི་དང་འབྲེལ་བའི་འདྲ་བྱུང་བ་ཡིན་ན་ཡང་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ང་རང་ད་རེས་ཀྱི་འདི་ཞུ་ཡག་གི་བརྗོད་གཞི་དེ་ག་འདྲས་བྱུང་བ་རེད་ཟེར་ན། ང་སྔོན་མ་ད་དེ་ཕྱི་འབྲེལ་ལས་ཁུངས་ནང་ཡོད་དུས་ཨ་ནི་2016གི་ལོ་ལ་རེད། སྐབས་དེ་དུས་ཨ་ནི་བཀའ་ཤག་སྐབས་གོང་མ་ནས་འདི་བྱས་བྱས་ད་རྒྱ་ནག་ནས་རྒྱབ་ཤ་དཀར་པོའི་ཡིག་ཆ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད། ཨ་ནི་ཁག་ཅིག་ལ་སྐབས་དང་འབྲེལ་ནས་ལན་བརྒྱབ་ཡོད་རེད། ཡང་ཁག་ཅིག་ལ་ལན་བརྒྱབ་ཐུབ་བྱུང་ཡོད་མ་རེད། ད་དེ་བྱས་ཙང་ཀ་ད་གང་ལྟར་ཡང་ཨ་ནི་ཅིག་རྒྱ་ནག་ནས་རྒྱབ་ཤ་དཀར་པོ་དེ་མང་པོ་ཞེ་པོ་ཅིག་བཏོན་ཡོང་དུས་ཙམ་པ་ད་ཕྱོགས་ཡོངས་ནས་དེ་ལན་འདེབས་ཀྱི་ཨ་ནི་ཡིག་ཆ་ཅིག་བཟོ་དགོས་ཀྱི་འདུག་བྱས་བྱས་ཨ་ནི་སྐབས་དེ་དུས་ཆེད་དུ་ཨ་ནི་ཅིག་འབྲེལ་ཡོད་ལས་བྱེད་ད་ལྔ་དྲུག་ཅིག་ཡོད་བསམ། དྲུག་བདུན་ཙམ་ཞིག་མེད་འགྲོ། དེ་འདྲས་ཀྱི་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་དེའི་ཐོག་ལ་ཨ་ནི་མ་ཚོགས་གཙོ་གཅིག་དང་འདུ་བྱས་བྱས་བསྐོ་བཞག་བྱས་ནས་ཨ་ནི་ཕལ་ཆེར་ང་ཚོ་སྐབས་དེ་དུས་ཚོགས་ཆུང་དེའི་ནང་ནས་ད་ལན་འདེབས་དེ་ཨ་ནི་དོན་ཚན་ཆེ་བ་དྲུག་ཙམ་ཅིག་གི་ཡིན་པ་ཡོད། དེ་འདྲས་ཅིག་གི་དེའི་ཐོག་ནས་ཨ་ནི་ང་ཚོ་ལས་བགོས་བརྒྱབ་རེད། ད་ལས་བགོས་འདི་བརྒྱབ་པའི་ནང་ནས་ད་ཅིག་བོད་ཀྱི་རྒྱལ་རབས་ཅིག་ཡོད་རེད། ཡང་སྲིད་ཡོད་རེད། ཨ་ནི་བོད་ནང་གི་འཛུགས་སྐྲུན་ཡོད་རེད། ཨ་ནི་བོད་ནང་གི་དཔལ་འབྱོར་ཡོད་རེད། དབུ་མའི་ལམ་ཡོད་རེད། ད་གང་ལྟར་ཡང་དེ་འདྲས་ཀྱི་འདི་བྱས་བྱས་ཨ་ནི་ཚོགས་མི་ཁོང་དེ་གའི་ལས་བགོས་བརྒྱབ་པའི་ནང་ནས་བརྒྱབ། ཨ་ནི་ཚོགས་མི་སོ་སོ་སོས་ཟིན་བྲིས་བཀོད། ཨ་ནི་ཟིན་བྲིས་བཀོད་པ་དེ་རེ་རེ་བཞིན་དུ་ཚོགས་ཆུང་ནང་ལ་དེ་བྱས། ཨ་ནི་གཞུག་གུ་དུ་ཐག་བཅད་བྱས་2016ལོ་ལ་དེབ་དེ་ཨ་ནི་བོད་དེ་རྒྱ་ནག་གི་མངའ་ཁོངས་མིན་ཡང་ཨ་ནི་བོད་དེ་ནམ་ཡང་རྒྱ་ནག་གི་མངའ་ཁོངས་མིན། ཨ་ནི་འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་ཨ་ནི་བོད་ཀྱི་ད་དཀའ་ངལ་སེལ་ཡག་གི་ཐབས་ལམ་ཉག་གཅིག་ཡིན། ཕལ་ཆེར་འདི་འདྲས་རེ་ཞིག་ཡོད། དེབ་དེའི་མིང་འདི་འདྲས་ཞིག་བྱས། ཨ་ནི་དེབ་འདི་རྒྱ་ཡིག་བོད་ཡིག་དབྱིན་ཇི་གསུམ་ནང་བྱས་ཕྱི་ཟླ་12པའི་ནང་ལ་ཨ་ནི་ལྡི་ལིའི་རྒྱ་གར་གྱི་མཁས་དབང་དང་གནད་ཡོད་མི་སྣ་དང་ཨ་ནི་འདུག་སེ་བྱས་བྱས་སྐབས་དེའི་བཀའ་ཤག་གི་ཁོང་སྲིད་སྐྱོང་དང་ཕྱི་འབྲེལ་བཀའ་བློན་རྣམ་པ་ཚོ་དབུ་འབྱེད་གནང་པའི་དེབ་ཞིག་རེད། འོ་ད་དེའི་ནང་ནས་ཨ་ནི་ང་རང་ལ་ཅིག་ལོ་རྒྱུས་དང་ཡང་སྲིད་ཀྱི་སྐོར་གྱི་ལེ་ཚན་གཉིས་ཅིག་གོ་སྐབས་ག་སོ་རེ་མ་བགོ་འགྲེམས་བྱུང་བ་ནང་བཞིན་ཨ་ནི་སྐབས་དེ་དུས་འོ་ད་ཡིག་ཆ་འཚོལ་ཞིབ་བྱས་ཡ་ད་དེ་འདྲ་བྱས་བྱས་ཟིན་བྲིས་ཤིག་བཀོད་པ་རེད། འོ་དེ་རྒན་ག་རེ་འོ་འདུག་སེ་བྱས་བྱས་ཨ་ནི་འབྲེལ་བ་ཞིག་བྱུང་བྱས་ཨ་ནི་དེ་རིང་ང་རང་གི་ཨ་ནི་དེའི་ཐོག་ནས་ད་སྐབས་སུ་བབ་པ་ཨ་ནི་གསེར་ཁྲི་མངའ་གསོལ་གྱི་སྐོར་དེ་ཅིག་ཞུ་གི་ཡིན། ད་དེ་འདི་འདྲས་ཆགས་བསྡད་ཀྱི་འདུག་ད་རྒྱ་ནག་ནས་བོད་དེ་རྒྱ་ནག་གི་ད་སྔོན་མ་སྐབས་གཅིག་ལ་ནི་ ཡོན་རྒྱལ་རབས་ནས་ཟེར་གི་ཡོད་རེད། ཡང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཀྱི་ཐང་ནས་ཟེར་གི་ཡོད་རེད། ཡང་གནའ་སྔ་མོ་ནས་ཟེར་གི་རེད། མདོ་དོན་ད་བོད་འདི་ད་ད་ལྟའི་བཤད་སྟངས་བྱས་པ་ན་གནའ་སྔ་མོ་ནས་བྱས་ད་ལྟ་བར་དུ་བོད་འདི་རྒྱ་ནག་གི་མངའ་ཁོངས་ཡིན་པ་ཅིག་སྒྲུབ་ཀྱི་ཡོད་རེད། ད་དེའི་ནང་ནས་སྐབས་སུ་བབ་པ་ཨ་ནི་རྒྱལ་བ་སྐུ་ཕྲེང་14པ། ཨ་ནི་དེའི་ཨ་ནི་ཡང་སྲིད་བཙལ་འཚོལ། ཨ་ནི་དེ་གཏན་འབེབས་བཀའ་འཁྲོལ་གསེར་ཁྲི་མངའ་གསོལ་དེ་གས་འདི་སྐབས་དེའི་རྒྱ་ནག་སྲིད་གཞུང་གིས་ཨ་ནི་དེ་ག་ཟེར་དགོས་རེད། ད་ཅིག་བཀའ་འཁྲོལ་དང་ཆོག་མཆན་དང་དེ་འདྲས་ཡོད་པའི་ཐོག་ནས་ཨ་ནི་ཏཱ་ལའི་བླ་མའི་ད་ཅིག་ལོ་རྒྱུས་ཐོག་གི་ག་ཟེར་སྐུ་ཕྲེང་རིམ་བྱོན་གྱི་འདི་ཨ་ནི་ཀྲུང་དབྱང་གི་ད་ག་ཟེར་དགོས་རེད། དབང་ཚད་འདི་བྱས་ནས་བྱུང་བ་རེད། མ་འོངས་པ་སྐབས་སྐུ་ཕྲེང་15པ་ཡང་དེ་ཡང་ཨ་ནི་ལོ་རྒྱུས་ཀྱི་ཐོག་གི་ངེས་སྲོལ་དང་འགྲོ་ལུགས་ཀྱི་ཐོག་ནས་ཀྲུང་དབྱང་སྲིད་གཞུང་ནས་ཐག་གཅོད་བྱེད་ཡ་ཡོད་རེད་མི་ཤེས། ཏཱ་ལའི་བླ་མ་སྒེར་ལ་ཡོད་མ་རེད་བྱས་བྱས་ད་དེ་བཤད་ཡོང་གི་ཡོད་རེད། གལ་སྲིད་གོང་དུ་བཤད་པ་ནང་བཞིན་གྱི་ད་ལོ་རྒྱུས་ཐོག་ནས་ངེས་སྲོལ་གྱི་ཐོག་ནས་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ད་ཅིག་གནད་དོན་ཅིག་ཁག་ཁག་རེད། ཡིན་པ་ཡིན་ནའི་དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་མེད་པ་དང་དེ་ཡང་ག་ཟེར་དགོས་རེད། ད་ཅིག་གང་ཐུབ་ཐུབ་ཀྱི་ཐོག་ནས་ཅིག་ག་ཟེར་དགོས་རེད། རྒྱ་ནག་གཞུང་གིས་ད་ཅིག་ཡིག་ཆ་དང་ལོ་རྒྱུས་དང་དཔང་རྟགས་དང་དེའི་ཐོག་ནས་རྩོམ་ཡིག་བྲི་ཡ་རེད། གློག་བརྙན་འཁྲབ་ཡ་རེད། ད་ཐབས་ལམ་འདྲ་ག་རེ་ཟེར་དགོས་རེད་སོང་། ཐབས་ལམ་དང་རྣམ་པ་སྣ་ཚོགས་ཀྱི་ཐོག་ནས་དེ་འདྲས་ཅིག་བྱེད་ཀྱི་ཡོད་སྒྲུབ་ཀྱི་ཡོད་རེད། དེ་ལས་ཡིན་པ་ཡིན་ནའི་དངོས་སུ་ད་ད་ལྟ་མཐོང་རྒྱུ་ཡོད་པའི་ལོ་རྒྱུས་ཡིག་ཆའི་ཐོག་ནས་ཁོ་ཅིག་མ་ཅིག་སྔོག་ཡོད་པ་ཡིན་ན་ཏག་ཏག་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཀ་ཨ་ནི་དེ་རིང་འདི་ད་བརྗོད་གཞི་འདི་ཨ་ནི་རྒྱ་ནག་གཞུང་གིས་བཤད་པ་འདི་དང་ཨ་ནི་དངོས་ཡོད་འདི་འདུག་མི་འདུག་ལྟ་ཡག་འདི་ད་ཁོ་ང་རང་གིས་ཅིག་མ་གང་ཐུབ་ཐུབ་ཅིག་ཞུ་གི་ཡིན། ད་མ་གཞི་སྐབས་རྗེས་མ་ཅིག་ལ་ཡང་ང་རང་འདི་ལེ་ཚན་ཅིག་དེ་ཡོད་དུས་ཙམ་པ་ད་དེ་རིང་གཙོ་བོ་དེ་ཨ་ནི་གསེར་ཁྲི་མངའ་གསོལ་དེ་བྱེད་དགོས་རེད། ཨ་ནི་གསེར་ཁྲི་མངའ་གསོལ་དེ་ན་ད་རྒྱ་ནག་གཞུང་གིས་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་ཅིག་སྐབས་དེ་དུས་ཀྱི་གསེར་ཁྲི་མངའ་གསོལ་སྐབས་ལ་ཨ་ནི་རྒྱ་ནག་ད་སྐབས་དེ་དུས་ཀྱི་རྒྱ་ནག་དེ་ཡང་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་གུང་ཁྲན་ཏང་གིས་འཛིན་པའི་གཞུང་འདི་མ་རེད། ཨ་ནི་སྤྱི་ལོ་1911ལོ་ལ་ཨ་ནི་ཆིང་མན་ཇུའི་ཆིང་གི་སྲིད་གཞུང་མགོ་རྟིང་བསློགས་ནས་ཨ་ནི་སུན་ཀྲུང་ཧྲན་དང་དེ་བྱས་པའི་རྒྱ་ནག་མི་སེར་རྒྱལ་ཁབ་ཟེར་དེ་བཙུགས་པའི་སྐབས་དེ་རྒྱ་ནག་ད་ཐེ་ཝན་ལ་ཕར་སྤོས་བྱས་ཡོད་པའི་ད་རྒྱ་ནག་གཞུང་འདི་བྱེད་དགོས་རེད། ང་རང་ཚོ་རྒྱལ་རབས་ཚོས་ཨ་ནི་རྒྱ་ནག་རྙིང་པ་དང་རྒྱ་ནག་གསར་པ་ཟེར་དུས་ཙམ་པ་ད་རྒྱ་ནག་རྙིང་པ་དེ་རེད། ད་རྒྱ་ནག་མི་སེར་རྒྱལ་ཁབ་དེ་འོ་དེའི་སྐབས་ཀྱི་འདི་བྱེད་དགོས་རེད། ད་ལོ་རྒྱུས་དེ་ནང་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་སྐབས་དེའི་བོད་སོག་ལས་ཁུངས་ཀྱི་ཨ་ནི་དབུ་འཛིན་ཝུའུ་ཀྲུང་ཤིན་གྱིས་ཨ་ནི་ཏཱ་ལའི་བླ་མའི་སྐུ་ཕྲེང་14པའི་ཨ་ནི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་གཙོ་སྐྱོང་བྱས་པ་དང་བཤད་དགོས་རེད། ད་དེ་རིང་ངས་ན་མཛད་སྒོ་གཙོ་སྐྱོང་བྱས་པའི་འདི་ཞུ་གི་མེད། ད་དེའི་ཐོག་ལ་ཨ་ནི་རྣམ་པ་ཚོས་ད་དེ་ན་ལོ་རྒྱུས་སྨྲ་བ་མང་པོ་ཡོད་རེད། དེ་ཡོད་དུས་ཙམ་པ་ཨ་ནི་ང་རང་ཚོའི་སྐབས་དེ་དུས་གསེར་ཁྲི་མངའ་གསོལ་སྐབས་ལ་བཞུགས་མྱོང་མཁན་ཨ་ནི་ཅིག་ད་དེ་སྐུ་ངོ་ཞྭ་སྒབ་པ་ཨ་ནི་སྲིད་དོན་རྒྱལ་རབས་ནང་ག་ལ་གང་འཚམ་ཅིག་གསལ་པོ་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་ཅིག་སྐབས་དེ་དུས་རྩོམ་པ་པོ་ཡང་སྐབས་དེའི་མཛད་སྒོའི་སྐབས་ལ་ཡོད་པའི་དངོས་མཐོང་གི་ལོ་རྒྱུས་ཅིག་བྱེད་དགོས་རེད། དེ་མིན་པ་ད་གལ་ཆེ་ཤོས་ཅིག་ཨ་ནི་སྐབས་དེ་དུས་བོད་གཞུང་གི་བཀའ་བློན་ཨ་ནི་རྡོ་རྗེ་ང་ཕོད་ངག་དབང་འཇིགས་མེད། ཨ་ནི་ཁོ་རང་ད་སྤྱི་ལོ་1989འི་ཕྱི་ཟླ་8པའི་ནང་ཨ་ནི་བོད་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་རེད། ད་དེའི་ཚོགས་ཆེན་གཅིག་གི་ཐོག་ལ་ཨ་ནི་ཁོ་རང་གིས་རྒྱ་ནག་གི་ནས་ད་ཡིག་ཚགས་ལས་ཁུངས་ཀྱི་ཡིག་ཚགས་ཀྱི་ཐོག་ནས་མར་ཅིག་གསལ་བཀྲོལ་བྱས་རྗེས་ད་དེ་ཚོགས་འདུ་དེ་གང་བཤད་ནས་ད་དེ་རྒྱ་ནག་རང་གིས་དེ་བྱས་རྗེས་ཨ་ནི་སྐབས་དེ་དུས་ང་ཚོ་ཡང་ལྷ་སར་ཡོད་རེད། བོད་ལྗོངས་ ཉིན་རེའི་ཚགས་པར་གྱི་རྒྱ་ཡིག་དང་བོད་ཡིག་གི་ཚགས་པར་གཉིས་ཆར་ཐོག་ལ་ཨ་ནི་ང་ཕོད་ཀྱི་གཏམ་བཤད་ཆ་ཚང་བཏོན་བྱས། ད་དེའི་ནང་ལ་ཨ་ནི་ཝུའུ་ཀྲུང་ཤིན་གྱིས་མཛད་སྒོ་གཙོ་སྐྱོང་བྱས་མེད་པ་དེ་གསལ་བཀྲོལ་བྱས་ནས། ད་དུས་དེ་ནས་བྱས་ད་ལྟ་བར་དུ་ད་ང་ཕོད་ཀྱི་གཏམ་བཤད་འདི་ཨ་ནི་ད་ལྟ་བར་དུ་ད་ག་རེ་ཟེར་དགོས་རེད། དེའི་ཐོག་ལ་རྒྱ་ནག་གཞུང་ནས་ཨ་ནི་གཏམ་བཤད་དེ་ཏག་ཏག་བསྡད་མེད་པ་ཅིག་གི་ངས་ནི་རྩོམ་ཡིག་མཐོང་མ་མྱོང་། དེ་ཡིན་དུས་ཙམ་པ་ད་དེ་ད་ཁུངས་གཏུགས་ཤོས་ཅིག་རེད། དེ་མ་ཡིན་པའི་ངས་གོང་དུ་ཞུས་པའི་ད་ཅིག་ཕྱི་འབྲེལ་ལས་ཁུངས་ནས་བཏོན་པའི་2016ལོ་གི་དེབ་དེ་ནང་ལ་ཡང་སྲིད་དེ་ནང་ག་ལ་གང་འཚམ་ཅིག་བྲིས་ཡོད་རེད། བྱས་ཙང་ཀ་ཨ་ནི་ད་ཝུའུ་ཀྲུང་ཤིན་གྱིས་མཛད་སྒོ་གཙོ་སྐྱོང་བྱས་ཡོད་དང་མེད་ཀྱི་འདི། ཨ་ནི་ལྷག་པར་དུ་སྐབས་དེ་དུས་ཝུའུ་ཀྲུང་ཤིན་མཉམ་པོ་ཡོང་པའི་ཀྲུའུ་ཧྲའོ་དབྱི་ཟེར་མཁན་ཅིག་གིས་ཨ་ནི་སྐབས་དེའི་ད་ཁོ་རང་རྒྱ་ནག་ནས་བྱས་ཡར་ལྷ་ས་བར་དུ་འབྱོར་བའི་ཁོ་རང་སྐབས་དེ་དུས་ཟིན་ཐོ་བཀོད་མཁན་དེ་རེད་འདུག་བ། ཟིན་ཐོ་འདི་ད་ཉིན་ཐོ་བཀོད་བྱེད་མཁན་དེ་ཁོ་རང་གིས་འདི་བྱས་ནས། ཡ་ད་དེ་ཁོ་རང་གི་ལས་འགན་རེད། དེ་ག་བྱས་ཚར་ནས་གཞུག་གུ་ཁོ་རང་གི་ཉིན་ཐོ་དེ་གཞི་བཞག་བྱས། ཨ་ནི་སྐབས་དེ་དུས་ད་ཁོ་རང་གིས་ཨ་ནི་ལྷ་ས་ནས་མཐོང་ཐོས་བྱུང་བའི་གནས་ཚུལ་ཐོ་འགོད་ཟེར་ཅིག་དེབ་ཅིག་འདུག་ད་དེའི་ནང་ལ་དེ་ཚོ་ཞེ་པོ་གསལ་པོ་འདུག་དེ་ཡིན་དུས་ཙམ་པ་ད་གང་ལྟར་གཙོ་སྐྱོང་བྱས་མེད་པ་དེ་གསལ་པོ་ཞེ་པོ་ཅིག་ཁུངས་དང་ལུང་དེ་དྲང་ཡ་ཡོད་རེད། ད་དེ་རིང་ངས་མར་ད་སྐར་མ་10་15ཅིག་ནང་ལོགས་ནས་ད་ག་རེ་ཞུ་གི་ཡིན་པ་ཟེར་ན། ཨ་ནི་སྐབས་དེ་དུས་ད་གསེར་ཁྲི་མངའ་གསོལ་མཛད་སྒོའི་དེའི་ཐོག་ལ་ཨ་ནི་ཅིག་བོད་སོག་ལས་ཁུངས་ཀྱི་སྐུ་ཚབ། སྐབས་དེ་དུས་ཁོ་རང་ཚོ་ཟེར་ན་ད་ཀྲུང་དབྱང་གི་སྐུ་ཚབ། འོ་དེ་ཨ་ནི་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་གསེར་ཁྲི་མངའ་གསོལ་སྐབས་ལ་ད་ཁོ་རང་གི་ཞབས་བཀྱག་ཟེར་ན་ད་བསྡད་ས་དེ་ཡིན་པ་ཡིན་ནའི་ཨ་ནི་ཅིག་སྔོན་མ་ཆིང་རྒྱལ་རབས་ཀྱི་ཨ་ནི་བོད་སྡོད་ཨམ་བན་ཚོའི་ཐོབ་ཐང་གཞིར་བཟུང་ཨ་ནི་ག་རེ་ཟེར་ན་ཏཱ་ལའི་བླ་མའི་བཞུགས་ཁྲི་དང་མཉམ་གཤིབ་བྱས་རྗེས་འདུག་སེ་ཡོད། མཉམ་གཤིབ་ཟེར་ན་ད་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་གྱི་བཞུགས་ཁྲི་དེ་ད་གཡས་གཡོན་གཅིག་ལ་དེ་ཡོད། ད་དེ་བྱས་རྗེས་ཨ་ནི་དེ་ཡང་ཨ་ནི་བོད་དེ་རྒྱ་ནག་མངའ་ཁོངས་ཡིན་པའི་དཔང་རྟགས་ནང་ནས་ག་ལ་གང་འཚམ་ཅིག་འགྲུབ་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་རྒྱ་ནག་དེ་ཚོ་ཅིག་ཞབས་བཀྱག་ཡིན་ན་རེད། རྐུབ་བཀྱག་ཡིན་ན་རེད། མཛད་སྒོ་ཡིན་ན་རེད། ཚོགས་འདུ་དེའི་ཐོག་ནས་ཨ་ནི་ཅིག་མི་དེའི་སྐབས་དེའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གོ་གནས་ཨ་ནི་གནད་འགག་འདི་འདྲ་ཅིག་མཚོན་གྱི་ཡོད་དུས་ཙམ་པ། འོ་དེའི་ཐོག་ལ་ཨ་ནི་དེ་ག་རེ་ཟེར་དགོས་རེད། ད་བསྡད་སའི་རྐུབ་བཀྱག་དེ་ཚོ་ཡང་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་པ་ཅིག་རེད། ངས་དེའི་ནང་དེ་ཝུའུ་ཀྲུང་ཤིན་གྱི་ཉིན་ཐོའི་ནང་ལོགས་ནས་ཁོ་རང་གི་སྐབས་དེ་དུས་ཀྱི་ད་ཁོ་རང་གི་བསྡད་སའི་འདི་ཨ་ནི་ག་འདྲས་ཅིག་ཡིན་མིན་དེ་ངས་དེ་ནང་དེ་ཝུའུ་ཀྲུང་ཤིན་གྱི་ཉིན་ཐོའི་གི་དེབ་ནང་གི་ཅིག་བཏང་ཡོང་གི་ཡིན། པར་ཅིག་ཨོ། ད་དེ་པར་དེ་ད་ཝུའུ་ཀྲུང་ཤིན་གྱི་ཉིན་ཐོའི་ནང་ནས་ཨ་ནི་སྐབས་དེ་དུས་ད་གསེར་ཁྲི་མངའ་གསོལ་སྐབས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི། ཨ་ནི་བོད་གཞུང་གི་ད་གནད་ཡོད་མི་སྣ། ཨ་ནི་ཕྱི་རྒྱལ་སྐུ་མགྲོན་དེ་གས་ཀྱི་བསྡད་སའི་ག་རེ་ཟེར་དགོས་རེད། དེ་ས་བཀྲ་ཟེར་དགོས་རེད། དེ་འདྲས་ཞིག་རེད་ཤག་གང་ཡི་གེ་ད་གཟིམ་ཆུང་ནང་གི་བྱང་ངོས་ཕྱོགས་དེ་བྱས། དེའི་འོག་དེ་དཱ་ལ་ཡ་ས་དེ་ད་ཅིག་རྒྱལ་བ་རིན་པོ་ཆེའི་བཞུགས་ཁྲི་བྱས། ཨ་ནི་དེའི་ཚུར་ཕྱོགས་ཀྱི་གཡས་དེ་ཨ་ནི་ཝུའུ་ཡོན་ཀྲང་ཟེར་ད་ཝུའུ་ཀྲུང་ཤིན་གྱི་དེ་ཡིན། འོ་ད་དེ་ག་འདྲ་ཟེར་དགོས་འདུག་ཟེར་ན། ཨ་ནི་ཁོ་རང་ཏཱ་ལའི་བླ་མའི་བཞུགས་ཁྲི་དང་མཉམ་གཤིབ་ཏུ་ཟེར་ཡིན་བྱས་བྱས་དེ་བྱེད་ཀྱི་འདུག་ཨ་ནི་སྐབས་དེ་དང་ནི་ད་ངས་དེང་སང་ཡང་ད་ཅིག་ལས་ཀའི་ཞོར་ལ་ཨ་ནི་ད་སྔོན་མ་ཡང་ད་ངས་གོང་དུ་ཞུས་པའི་དེ་འདྲས་ཀྱི་ཚོགས་ཆུང་དེའི་ནང་ནས་ད་ཡང་སྲིད་དང་གི་ལས་དོན་དེ་ང་རང་གིས་འགན་འཁྱེར་འདྲ་ཅིག་བྱས་ཡོད་རེད། དེ་བསམ་པ་ད་མུ་མཐུད་ནས་ཨ་ནི་ཡང་ད་དེའི་སྐབས་ཀྱི་ད་སྐུ་ཕྲེང་14པའི་ཡང་སྲིད་བཙལ་འཚོལ་དང་ད་དེ་འདྲའི་ཐོག་ལ་མུ་མཐུད་ནས་ད་དོ་སྣང་རེ་ཞིག་བྱས་ཡོང་དུས་ཙམ་པ། ཨ་ནི་ད་ཅིག་རྒྱ་ནག་ནས་གློག་བརྙན་ཅིག་འཁྲབ་བཞག་གློག་ད་རྒྱ་བོད་སྐད་རྒྱ་སྐད་དང་纪录片རེད་བ། དེ་འདྲས་ཅིག་གི་ཨ་ནི་བོད་ལྗོངས་སྤྲུལ་སྐུའི་ཡང་སྲིད་ཟེར་ཅིག་གི་སྟོད་ཆ་སྨད་ཆ་ཅིག་ད་ གློག་བརྙན་དེ་དཔེ་ག་སོག་རེད། ཡག་པོ་ཞེ་པོ་ཞིག་འདུག་ཡག་པོ་འདུག་ཟེར་དེ་ག་རེ་ཟེར་ན། ད་རྒྱ་ནག་ལ་མི་ཆེ་ཡོད་རེད། དཔལ་འབྱོར་ཡོད་རེད། ག་སོག་རེད། ད་གང་ལྟར་ཆ་ཚང་ཚང་ཡོང་དུས་ཙམ་པ་ཨ་ནི་ཅིག་དངོས་བྱུང་གློག་བརྙན་དེ་མར་བཟོས་ཡོད་པའི་བརྒྱུད་རིམ་དེ་ཚོ་ཅིག་སྒྲིག་སྟངས་ཕྱོགས་ཅིག་སྒྲིག་སྟངས་ཡིག་ཆ་འགྲེལ་བཤད་རྒྱབ་མཁན།